ཤེས་རབ་ཀྱི་ལྷ་སྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་ཁ་ཡན་ལོ་ལྔ་བསྟན་པའམ། སྲོག་དབང་ཐུན་བརྡབ་རྩི་སྟངས་དེ་ཞུ་གི་ཡིན། སྲོག་དབང་ཐུན་བརྡབ་ལབ་ན་ག་འདྲ་རེད་ཟེར་ཞུས་པ་ཡིན་ན། ད་རྩི་རྩ་བ་དེ་གི་སྲོག་ཁམས་ཅིག་ཡོད་རེད་བ། དེ་དང་ནི་རྩི་རྩ་བ་དེ་གི་དབང་ཐང་ཁམས་ཅིག་ཡོད་པ་རེད། དེ་གཉིས་དེ་ཐུན་བརྡབ་བྱེད་སྟངས་དེ་ལ་ཞུ་དགོས་རེད། དེ་གཙོ་ཆེ་ཤོས་ག་བ་སླེབས་ཀྱི་རེད་ཟེར་ན། ད་དངོས་གཞི་ང་ཚོ་ཚེ་རབས་ལས་རྩིས་ཀྱི་སྐབས་སུ་ལ་ནི་མེད་དུ་མི་རུང་བའི་བརྡབ་གཉིས་ཞེས་འོང་པའི་ཚེ་ན་སླེབས་ཡོང་དགོས་རེད། ཨ་ནི་གཞུང་ལས། ཁ་ཡན་ལོ་ལྔ་བསྟན་པ་ནི། སྲོག་དང་དབང་ཐང་བཅས་པ་ལ། ཁ་ཡན་ལོ་ཞེས་བྱ་བ་ཡིན། ད་དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། རྩི་རྩ་བ་དེ་གི་སྲོག་ཁམས་དེ་ཤིང་བྱས། ཨ་ནི་དབང་ཐང་ཁམས་དེ་ཤིང་ཡིན་པ་འདྲ་བོ་ཅིག་ཡིན་ན། ཤིང་རང་ཆགས་ཀྱི་རེད་ཟེར། དེ་འདྲ་ཡིན་དུས་ཁ་ཡན་ལོ་ཆགས་ཀྱི་རེད། དེ་ལ་བརྡབ་དཀར་པོ་གསུམ་པོ། བརྡབ་འབོད་སྟངས་དེ་ད་དངོས་གཞི་ནང་ལ་ང་ཚོ་ཚེ་རབས་ལས་རྩིས་སྐབས་སུ་སླེབས་ཡོང་དགོས་རེད། དེ་ཡིན་ན་ད་ལྟ་ཞོར་སྦྱོང་གི་ཚུལ་དུ་ཅིག་ཞུས་བཞག་པ་ཡིན་ན་མི་འདྲ་ཡ་མི་འདུག་དེ་འདྲ་ཡིན་དུས་ཨ་ནི་གཞུང་ལས་ག་རེ་གསུངས་རེད་ཟེར་ཞུས་པ་ཡིན་ན། ཁ་ཡན་དཀར་གསུམ། ཁོང་ནང་གཉིས། སེ་ཞིག་ལ་ནི་དཀར་པོ་གཅིག་དུས་འཁོར་ལ་ནི་ནག་པོ་གསུམ། ཁ་རལ་ཚེས་དཀར་ཚེ་ན་བཞག་ཅེས་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁ་ཡན་ལོ་དེ་བརྡབ་དཀར་པོ་གསུམ་འབོད་དགོས་ཀྱི་རེད་ཟེར། དབང་ཐང་སྲོག་གི་བུད་སོང་ན་སེ་ཞིག་ལོ་ཡིན་ལབ་ན་ག་འདྲ་རེད་ཟེར་ཞུས་པ་ཡིན་ན། ད་རྩི་རྩ་བ་དེ་སྲོག་ཁམས་དེ་ཤིང་བྱས། ཨ་ནི་དབང་ཐང་ཁམས་དེ་ཨ་ནི་མེ་ཡིན་པ་འདྲ་བོ་ཅིག་ཡིན་ན་ཤིང་བུ་མེ་ཆགས་ཀྱི་རེད། ཤིང་བུ་མེ་ཆགས་དུས་ནི་སེ་ཞིག་ལོ་ཆགས་ཀྱི་རེད་ཟེར། དེ་ལ་བརྡབ་དཀར་པོ་གཅིག་པོ། དབང་ཐང་དེ་སྲོག་གི་མ་སོང་ཁོང་ནང་ལོ་ལབ་ན། ཨ་ནི་རྩི་རྩ་བ་དེ་གི་སྲོག་ཁམས་དེ་ཤིང་བྱས། ཨ་ནི་དབང་ཐང་ཁམས་དེ་ཨ་ནི་ཆུ་ཡིན་པ་འདྲ་བོ་ཅིག་ཡིན་ན་ཤིང་མ་ཆུ་རེད་བ། ཤིང་མ་ཆུ་ཡིན་དུས་ཨ་ནི་ཁོང་ནང་ལོ་ཆགས་ཀྱི་རེད་ཟེར། དེ་ལ་བརྡབ་དཀར་པོ་གཉིས་པོ། སྲོག་གི་གྲོགས་སོང་ཁ་རལ་ལོ་ལབ་ན། ཨ་ནི་རྩི་རྩ་བ་དེ་གི་སྲོག་ཁམས་དེ་ཤིང་བྱས། ཨ་ནི་དབང་ཐང་ཁམས་དེ་ས་ཡིན་པ་འདྲ་བོ་ཅིག་ཡིན་ན་ཤིང་གྲོགས་ས་རེད་བ། ཤིང་གྲོགས་ས་ཡིན་དུས་ནི་ཁ་རལ་ལོ་ཆགས་ཀྱི་རེད་ཟེར། དེ་ལ་ཨ་ནི་བརྡབ་ཚེས་དཀར་ཚེ་ན་བོར་བྱས། ཨ་ནི་སྲོག་གི་དགྲ་སོང་དུས་འཁོར་ལོ་ལབ་ན་ག་འདྲ་རེད་ཟེར་ཞུས་པ་ཡིན་ན། ད་རྩི་རྩ་བ་དེ་སྲོག་ཁམས་དེ་ཤིང་བྱས། ཨ་ནི་དབང་ཐང་ཁམས་དེ་ལྕགས་ཡིན་པ་འདྲ་བོ་ཅིག་ཡིན་ན་ཨ་ནི་ཤིང་དགྲ་ལྕགས་རེད་བ། ཤིང་དགྲ་ལྕགས་ཡིན་དུས་དུས་འཁོར་ལོར་ཆགས་ཀྱི་རེད་ཟེར། ཨ་ནི་དེ་ལ་བརྡབ་ནག་པོ་གསུམ་པོ་དགོས་ཀྱི་རེད་ཟེར། ཨ་ནི་དཔེ་མཚོན་གཞན་ཞིག་ཞུས་པ་ཡིན་ན། ཨ་ནི་རྩི་རྩ་བ་དེ་གི་སྲོག་ཁམས་དེ་གལ་སྲིད་ཡང་མེ་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དབང་ཐང་ཁམས་དེ་ས་ཅིག་ཡིན་ན་ཨ་ནི་མེ་བུ་ས་རེད་བ། མེ་བུ་ས་ཡིན་དུས་སེ་ཞིག་ལོ་ཆགས་ཀྱི་རེད་ཟེར། རྩི་རྩ་བ་དེ་གི་སྲོག་ཁམས་དེ་མེ་བྱས། དབང་ཐང་ཁམས་དེ་མེ་ཡིན་པ་འདྲ་བོ་ཅིག་ཡིན་ན་མེ་རང་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ཁ་ཡན་ལོ་ཆགས་ཀྱི་རེད་ཟེར། རྩི་རྩ་བ་དེ་གི་སྲོག་ཁམས་དེ་མེ་བྱས། དབང་ཐང་ཁམས་དེ་ཤིང་ཡིན་པ་འདྲ་བོ་ཅིག་ཡིན་ན་ཨ་ནི་མེ་མ་ཤིང་རེད་བ། མེ་མ་ཤིང་ཡིན་དུས་ཁོང་ནང་ལོ་ཆགས་ཀྱི་རེད་ཟེར། རྩི་རྩ་བ་དེ་གི་སྲོག་ཁམས་དེ་མེ་བྱས། དབང་ཐང་ཁམས་དེ་ཆུ་ཡིན་པ་འདྲ་བོ་ཅིག་ཡིན་ན་མེ་དགྲ་ཆུ་རེད་བ། མེ་དགྲ་ཆུ་ཡིན་དུས་དུས་འཁོར་ལོ་ཆགས་ཀྱི་རེད་ཟེར། རྩི་རྩ་བ་དེ་གི་སྲོག་ཁམས་དེ་མེ་བྱས། དབང་ཐང་ཁམས་དེ་ལྕགས་ཡིན་པ་འདྲ་བོ་ཅིག་ཡིན་ན་ཨ་ནི་མེ་གྲོགས་ལྕགས་རེད་བ། མེ་གྲོགས་ལྕགས་ཡིན་དུས་ཁ་རལ་ལོ་ཆགས་ཀྱི་རེད་ཟེར། ད་ག་ནང་བཞིན་གྱི་ད་རྩི་རྩ་བ་དེ་གི་སྲོག་ཁམས་དཔེར་ན་ཆུ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ལྕགས་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ས་སླེབས་ཀྱི་ཡོད་རེད། ཨ་ནི་དེ་ཚོ་རེ་རེ་ལ་དཔེ་མཚོན་རེ་རེ་ཞུ་མ་དགོས་པའི་ཐོག་ནས་ཨ་ནི་རིགས་འགྲེ་ཤེས་པ་གནང་རོགས་གྱིས། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།